ལ་དྭགས་བོད་ཁྱིམ་སྔོན་འགྲོ་སློབ་གྲྭ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་དགོངས་བཞིན་སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་གིས་ཕྱི་ལོ་1976ལོར་ལ་དྭགས་བོད་མི་བཙན་བྱོལ་བའི་ཕྲུ་གུ་ཚོར་ཤེས་ཡོན་ཆེད་གསར་འཛུགས་གནང་བ་ཞིག་ཡིན། ཐོག་མ་དེ་དགེ་རྒན་བཞི་ཅིག་གིས་རྡ་རམ་ས་ལ་ལ་ཡ་75ལོ་ལ་མར་བཏང་གནང་བ་རེད། ཨ་ནི་ཁོ་རང་ཚོ་1976ལ་ཡ་ཚུར་ཕེབས་བྱས་ནས་ཨ་ནི་གཞི་ནས་བུ་ཕྲུག་ཁྱིམ་སྡེ་ཨ་མ་ལ་ཡ་ཨ་ནི་སྔོན་འགྲོ་སློབ་གྲྭ་དེ་འགོ་འཛུགས་གནང་བ་རེད། དེ་ཡང་ལྷ་སྐུ་རྗེ་བཙུན་པད་མ་མཆོག་དང་ཞིང་གཤེགས་རྒན་བསྟན་འཛིན་ལགས་རྣམ་གཉིས་ནས་དགོངས་པ་ཆེ་བཞེས་ཐོག་མོན་ཊེ་སོ་རི་ཤེས་ཡོན་ལམ་ལུགས་འདི་ཕྲུ་གུ་ཚོར་འོས་ཤིང་འཚམས་པར་གཟིགས་ནས་ཕྱི་ལོ་1976ལོ་རང་ནས་མོན་ཊེ་སོ་རི་ལམ་ལུགས་གཞིར་བཞག་གིས་སློབ་ཁྲིད་ཕྱག་བསྟར་གནང་འགོ་བཙུགས། སྤྱིར་སྔོན་འགྲོ་སློབ་གྲྭ་འདི་ཉིད་ཀྱི་དམིགས་ཡུལ་གཙོ་བོ་ནི་སློབ་ཁྲིད་གནང་སྐབས་ཕྲུ་གུ་ཆུང་ཆུང་ཚོར་སེམས་ནང་འཇིགས་ཞུམ་དང་དངངས་སྐྲག་སོགས་མེད་པའི་གུ་ཡངས་པོ་དང་བྱམས་བརྩེའི་རང་བཞིན་ལྡན་པའི་ཞི་བདེའི་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུ་དེ་རེད། ང་ཚོའི་གི་བསླབ་གཞི་ནང་ལ་ཡོད་རེད། དེ་ག་འདྲ་ཡོད་རེད་ཟེར་ན་སྤུ་གུ་ཆུང་ཆུང་ཅིག་སློབ་གྲྭའི་ནང་ལ་བཏང་ནས་བྱས་ནས་སློབ་གྲྭའི་ནང་ལ་འཛིན་གྲྭའི་ནང་ལ་སླེབས་པ་དང་ཁོར་ཡུག་ཁོ་རང་ག་རེ་ཟེར་རེད་རང་དབང་དང་ལྡན་པ། ཨ་ནི་དཔེར་ན་སྤུ་གུ་འདྲ་བོ་ཅིག་ད་ཉོབ་ཅིག་ད་ཁོ་ཅིག་ད་རིང་སློབ་སྦྱོང་བྱ་སྙིང་འདོད་ཀྱི་མེད་པ་ཡིན་ན་ཨ་ནི་ཁོ་འཛིན་གྲྭའི་ནང་ལ་ཉལ་བསྡད་ནས་འགྲིག་གི་ཡོད་རེད། ད་ཁོ་རང་དབང་ཆ་ཚང་ཡོད་རེད། བྱས་ཙང་སློབ་མའི་ཁམས་དང་མཐུན་པ་གི། ལ་དྭགས་བོད་ཁྱིམ་སྔོན་འགྲོའི་ནང་མོན་ཊེ་སོ་རི་ལམ་ལུགས་བཞིན། བྱིས་པ་ལོ་3ནས་5བར་འཛིན་རིམ་མཉམ་བསྲེས་ཐོག་སློབ་མ་དབུ་ཞྭ་གི་སྒོ་གསུམ་གྱི་འཚར་ལོངས་སྤྱི་དང་རང་ཉིད་ཀྱི་རྣམ་དཔྱོད་རང་དབང་དང་གོ་རྟོགས་འཇོན་ནུས་ཀྱི་འདོད་མོས་དང་འཚམས་པའི་ལུས་ངག་ཡིད་གསུམ་གྱི་སྒྱུ་རྩལ་དང་བྱེད་སྒོའམ་རྩེད་མོའི་བརྒྱུད་ནས་སློབ་སྤེལ་གནང་བཞིན་ཡོད། ཐ་བ་ས་ཐབ། ལ་མ་ལམ། ཐབས་ལམ། ཡང་རྒན་ལགས་རྣམས་ཀྱིས་བྱེད་སྒོ་དང་སྒྱུ་རྩལ་འདྲ་མིན་གྱིས་ཕྲུ་གུའི་མཐོང་ཐོས་རེག་གསུམ་གྱི་མྱོང་གོམས་ལ་གཞིགས་པའི་སྒོ་གསུམ་གྱི་སྤྱོད་པའི་འཚར་ལོངས་དང་ཡར་རྒྱས་འཕེལ་རིམ་སོགས་ལ་རྒྱུན་དུ་དཔྱད་ཞིབ་ཐོག་ནས་སློབ་ཁྲིད་གནང་གི་ཡོད། ད་ང་ཚོ་ལ་དྭགས་བོད་ཁྱིམ་སྔོན་འགྲོ་གི་ཨ་ནི་ཉིན་རེའི་བྱ་གཞག་མདོར་ཙམ་ཞུས་པ་འདྲ་བྱས་ན་ང་ཚོ་ཞོགས་ཀས་ཕ་མ་རྣམ་པ་ཚོ་གིས་ང་ཚོ་སྤུ་གུ་དེ་ཚོ་རེ་རེ་བཞིན་ཨ་ནི་རྒན་ལགས་རྣམ་པ་ཚོ་ལ་རྩིས་སྤྲོད་གནང་གི་ཡོད་རེད། ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཡིན་ན་ཡང་འཛིན་གྲྭའི་སྒོ་འགྲམ་ལ་བཞུགས་བྱས་ནས་ཨ་ནི་སྣེ་ལེན་གནང་བའི་ཐོག་ནས་ཨ་ནི་འཚམས་འདྲི་ཞུས་པའི་ཐོག་ནས་སྣེ་ལེན་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་ད་སྣེ་ལེན་གནང་ཚར་བའི་རྗེས་ལ་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ག་རེ་གནང་གི་ཡོད་རེད་ལབ་ན་ཨ་ནི་སྤུ་གུ་དེ་ཚོ་ལ་ང་ཚོ་ཨ་ནི་ཕྱག་འཚལ་ཡ་བྱས། ཨ་ནི་ང་ཚོ་ཡོན་ཆབ་ཕུལ་སྟངས་རེད། ཡོན་ཆབ་ཕུལ་སྟངས་ལ་ཆ་བཞག་ན་ཨ་ནི་ད་སྤུ་གུ་དེ་ཚོ་ལ་དང་པོ་རྒན་ལགས་རྣམ་པ་ཚོ་གིས་ལམ་སྟོན་གནང་། ཨ་ནི་འདི་རྗེས་ལ་སྤུ་གུ་རེ་རེ་བཞིན་རེས་མོས་གནང་བྱས་ནས་ཨ་ནི་ཕུལ་ཡ་ལ་སོགས་པ་བྱས། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ཞལ་འདོན་ང་རང་ཚོ་གང་བློ་མ་གཙོ་བོ་བཟུང་བའི་ཨ་ནི་ཞལ་འདོན་གྱི་ཨ་ནི་རིགས་དཔེར་ན་ཆ་བཞག་ན་གཟུངས་སྔགས་ཐུང་ཐུང་རེད། ཨ་ནི་འདི་དང་མཉམ་དུ་ད་རྒན་ལགས་རྣམ་པ་ཚོ་གིས་བློ་སྦྱོང་ཚིག་བརྒྱད་མ་ཐུགས་བསྐྱེད་དམ་བཅའ་བཞི། ཨ་ནི་རྒྱལ་བའི་ཞབས་བརྟན་ལ་སོགས་པ་འདི་འདྲའི་རེས་མོས་བྱས་ནས་ཨ་ནི་རྒན་ལགས་རྣམ་པ་ཚོ་གིས་སློབ་ཁྲིད་ལམ་སྟོན་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ད་ང་ཚོ་འདི་ཚར་བའི་རྗེས་ལ་ཨ་ནི་ད་སྤུ་གུ་དེ་ཚོ་ཨ་ནི་རྒན་ལགས་རྣམ་པ་ཚོ་གིས་རེ་རེ་བཞིན་ནས་ཨ་ནི་ཚང་བཤལ་བཏང་ཡ་ལ་སོགས་པ། ཨ་ནི་མཚན་བོས་བྱས་ནས་སྤུ་གུ་དེ་ཚང་འདོད་མི་འདོད་ཨ་ནི་ཚང་བཤལ་ཅིག་བཏང་། ཨ་ནི་འདི་རྗེས་ལ་སྤུ་གུ་དེ་ཚོ་ཚང་མ་ད་ང་ཚོ་རྒན་ལགས་རྣམ་པ་ཚོ་གིས་མཉམ་དུ་རུ་སྒྲིག་བྱས་ནས་ཨ་ནི་གསང་སྤྱོད་ལ་ཁྲིད་བྱས་ནས་མཉམ་དུ་ལ་ཨ་ནི་ཡང་འཛིན་གྲྭའི་ནང་ལ་ཡང་བསྐྱར་ཨ་ནི་ཕེབས་བྱས་ནས་ཨ་ནི་འཛིན་གྲྭ་ཕེབས་པའི་གཞུག་ལ་ཡང་བསྐྱར་རྒན་ལགས་རྣམ་པ་ཚོ་གིས་ཚང་བཤལ་གནང་བའི་ཐོག་ནས་ཨ་ནི་ང་ཚོ་གི་བསླབ་གཞི་ཁག་བཞི་ཡོད་རེད། དཔེར་ན་ཆ་བཞག་ན་རྒྱུན་ལྡན་ལས་རིགས། ཚོར་ཤེས་སྦྱོང་བརྡར། བོད་ཡིག་ཨང་རྩིས་ལ་སོགས་པ་འདི་འདྲའི་བསླབ་གཞི་བཞི་དེ་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ང་རང་ཚོ་གི་ཨ་ནི་ ཆུ་ཚོད་ལ་བགོ་བཤའ་བརྒྱབ་བྱས་ནས་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་སྤུ་གུ་རེ་རེ་བཞིན་ཨ་ནི་སློབ་ཁྲིད་ལམ་སྟོན་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཞལ་ལག་བར་དུ་ད་དེ་འདྲའི་བྱས་ནས་རྒན་ལགས་རྣམ་པ་ཚོ་གིས་ཚོགས་ཐེངས་ལེན་གནང་གི་ཡོད་རེད། ཨ་ནི་ད་ཉིན་རྒྱབ་ཨ་ནི་ཡང་ང་ཚོ་སྤུ་གུ་དེ་ཚོ་ལ་ཁོ་རང་ཚོ་ལ་ང་ཚོ་མཉམ་འཛོམས་ཀྱི་ཨ་ནི་སློབ་ཚན་ཁྲིད་གནང་གི་ཡོད་རེད། ཚ། ལ་ཞབས་ཀྱུ་ལུ་མ། ཚ་ལུ་མ། ལ་ག་ས་ལྷ་ས། ལ་དེ་ག་ང་སྒང་། བའོ་ཡ་ཞབས་ཀྱུ་བཞུ་སྒང་བཞུ། ད་བ་ཡ་བཏགས་དྦ་བ། སྦ་བ། ལ་ད་ད་ད་ཞབས་ཀྱུ་དུ་མ་ལྡུམ་ར། ལྡུམ་ར། ཨ་ནི་འདིའི་སྐབས་སུ་ལ་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ག་རེ་སློབ་ཁྲིད་གནང་གི་ཡོད་རེད་ཟེར་ན། ཨ་ནི་སྤུ་གུ་ལ་ཨ་ནི་བྱིས་སྒྲུང་བཤད་ཡ་ལ་སོགས་པ། བྱིས་པའི་གླུ་གཞས་བསླབ་ཡ་ལ་སོགས་པ། ཨ་ནི་ང་རང་ཚོ་གི་ཨ་ནི་འཛིན་གྲྭའི་ཡོ་བྱད་དང་འབྲེལ་བའི་མིང་ཚིག་བསླབ་ཡ་དང་། ཨ་ནི་ཁྱིམ་ཚང་གི་ཡོ་བྱད་འབྲེལ་བའི་མིང་ཚིག་བསླབ་ཡ་དང་། སྙན་ཚིག་དང་འདི་འདྲའི་མང་དག་ཅིག་བསླབ་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ང་ཚོ་རེས་གཟའ་ལྷག་པ་ནམ་ཡིན་ལ་ང་ཚོ་སཱི་ཤེས་ཡོན་གྱི་བསླབ་གཞི་གཞི་བཟུང་བའི་ཐོག་ནས་ཨ་ནི་སྤུ་གུ་ཁོ་རང་ཚོ་གི་རིག་སྟོབས་ལ་དཔག་པའི་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་བྱེད་སྒོ་རིགས་མང་པོ་ཞིག་གནང་གི་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ང་ཚོ་ཉིན་རེ་གི་བྱ་བཞག་མདོར་ཙམ་ཞུ་བ་འདྲ་ཅིག་ནི་འདི་འདྲའི་འདྲ་བོ་ཞིག་ཡིན་ཞུ་ཡ་ཡིན། སྔོན་འགྲོ་སློབ་གྲྭ་འདི་ཉིད་ཐོག་མར་དབུ་འཛུགས་སྐབས་བསླབ་གཞི་གཙོ་བོ་བོད་ཡིག་དང་དབྱིན་ཡིག་གཉིས་བསླབ་ཀྱི་ཡོད་ལ། འོན་ཀྱང་ད་ལྟའི་ཆར་རང་མི་རིགས་ཀྱི་མ་སྐད་ཁོ་ན་བརྒྱུད་ནས་བོད་ཀྱི་སྐད་ཡིག་དང་རྩིས་རིག་རྒྱུན་ལྡན་ལས་རིགས། ཚོར་ཤེས་སྦྱོང་བརྡར་སོགས་བསླབ་གཞི་ཁག་ཁྲིད་ཆས་སྣ་མང་བཀོལ་སྤྱོད་ཀྱིས་སློབ་ཁྲིད་གནང་དང་གནང་མུས་ཡིན། ད་ལྟ་ང་ཚོ་སྔོན་འགྲོ་འཛིན་གྲྭའི་ནང་ལ་རེད་བ། སློབ་ཁྲིད་ཁྲིད་སྟངས་དེ་ཨ་ནི་སྤུ་གུ་རེ་རེ་ཨ་ནི་གཞི་བཟུང་བའི་ཐོག་ནས་ཨ་ནི་སློབ་ཁྲིད་གནང་གི་ཡོད་རེད་ཞུ་ཡ་ཡིན་རེད་བ། ཨ་ནི་ད་ལྟ་ཁྲིད་ཆས་ཁག་དེ་ཨ་ནི་ད་ང་ཚོ་སྤུ་གུ་ཁོ་རང་ཚོ་ལ་དཔག་པའི་རིག་སྟོབས་དང་ལོ་ཚད་ལ་དཔག་པའི་ཨ་ནི་ཁྲིད་ཆས་ཁག་ཡོད་རེད་ཞུ་ཡ་ཡིན། ཨ་ནི་ཁྲིད་ཆས་ཁག་དེ་ཡང་དཔེར་ན་ཡིད་འཕྲོག་པོ། ཨ་ནི་མཐོང་ཐོས་རེག་གསུམ་གྱི་ཨ་ནི་ལ་སྦྱར་བའི་ཐོག་ནས་ཨ་ནི་ཁྲིད་ཆས་ཁག་ཡོད་རེད་ཞུ་ཡ་ཡིན་པ། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ཚོར་ཤེས་ལ་འདྲ་བོ་ཆ་བཞག་ན། དཔེར་ན་ང་ཚོ་ཅིག་གི་སྤུ་གུ་གི་ཆེ་ཆུང་བཤད་ཡ་ལ་སོགས་པ། རྒྱ་ཁྱོན་བཤད་ཡ་ལ་སོགས་པ། དཔེར་ན་ང་ཚོ་ཉན་ཡ་ལ་སོགས་པ། སྒྲ་ཡི་རིགས་ཉན་ཡ་ལ་སོགས་པ། ཨ་ནི་ལྕེ་ལེབ་ཀྱི་བྲོ་བ་མྱང་ཡ་ལ་སོགས་པ། འཇམ་རྩུབ་ཨ་ནི་ཚོར་བ་མྱོང་ཡ་ལ་སོགས་པ། འདི་འདྲའི་ད་སྣེ་མང་ཅིག་ཡོད་རེད་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་གྱི་ང་ཚོ་རྒྱུན་ལྡན་ལས་རིགས་རེད། ཨ་ནི་བོད་ཡིག་རེད། ཨང་རྩིས་འདི་ཚོ་ཚང་མ་ལ་ཨ་ནི་ཁོ་རང་ཚོ་ལ་ཨ་ནི་དཔག་པའི་གི་ཨ་ནི་ཁྲིད་ཆས་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་སློབ་ཁྲིད་བྱེད་པའི་སྐབས་སུ་ང་ཚོ་མང་ཆེ་དེ་ང་ཚོ་ཁྲིད་ཆས་རང་བརྒྱུད་ནས་ཨ་ནི་སློབ་ཁྲིད་གནང་གི་ཡོད་རེད་ཞུ་ཡ་ཡིན། འདིའི་སྐབས་སུ་ལ་ང་ཚོ་ཁྲིད་ཆས་རང་གི་ཨ་ནི་བརྒྱུད་ནས་སློབ་ཁྲིད་གནང་ཡ་དེ་ཧང་སང་ཡ་གི་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན། འདི་ག་རེ་ཟེར་ན་མི་ཚེ་ནང་ལ་ཡ་ད་ག་འདྲས་འགྲོ་དགོས་རེད། འདི་འགྲོ་སྟངས་འདི་ལམ་སྟོན་འདི་ཆ་ཚང་འདི་སྔོན་འགྲོའི་ནང་ནས་སླེབས་ཀྱི་ཡོད་རེད་བ། བྱས་ཙང་སྔོན་འགྲོའི་ནང་ནས་རྒན་ལགས་རྣམ་པ་ཚོ་གིས་བསླབ་དུས་ཨ་ནི་འདི་མི་ཚེ་ནང་ལ་ཡ་སོ་སོ་སོ་ག་རེ་ཟེར་རེད་ཡ་འཚར་ལོངས་བྱེད་དུས་སྐབས་ལ་ཡ་ང་སློབ་གྲྭའི་ནང་ལ་ཡ་ང་འདི་འདྲས་ཅིག་གི་བྱེད་སྟངས་འདི་འདྲས་ཅིག་གི་ཐོག་ནས་ང་ཡར་རྒྱས་འགྲོ་སོང་བསམ་བསམ་གྱི་སེམས་པའི་ནང་ལ་སླེབས་ཡག་གི་རྒན་ལགས་རྣམ་པ་ཚོ་གི་ལམ་སྟོན་རེད། སློབ་ཁྲིད་རེད། ད་ག་ནང་བཞིན་གྱི་ཁོ་རང་ལ་ཡ་དམིགས་བསལ་ཡང་དོ་སྣང་བྱེད་དགོས་ཡ་ན་དམིགས་བསལ་དོ་སྣང་བྱས་ནས་གང་ལྟར་དེ་སྔོན་འགྲོའི་གི་ག་རེ་ཟེར་བསླབ་གཞི་གི་ད་ག་རེ་ཟེར་རེད། ང་ཚོ་རྩ་བ་འདྲ་བོ་དེ་དཔེ་མ་སྲིད་བརྟན་པོ་ཅིག་བཙུགས་བྱས་ནས་འདི་ནས་ཕར་ཨ་ནི་ཅིག་ཡི་གེ་ཐ་ན་ཡན་ཆད་ལོ་དང་པོ་དེ་ཨ་ནི་ག་རེ་ཟེར་རེད། ང་རང་ཚོ་ཚོར་ཤེས་འདྲ་བོ་བསླབ། ད་ག་ནང་བཞིན་གྱི་རྒྱུན་ལྡན་ལས་རིགས་བསླབ། ལོ་གཉིས་པ་ལ་ཡ་ཨ་ནི་ཡི་གེ་འདྲ་བོ་ཏོག་ཙམ་ཏོག་ཙམ་ཕྲན་བུ་ཕྲན་བུ་ཕྲན་བུ་འགོ་བཙུགས། ད་ག་ནང་བཞིན་གྱི་ཡི་གེ་བསླབ་པ་ཙམ་མ་རེད། འབྲི་ཀློག་ཚང་མ་དེ་ནི་མ་ཏག་ཏག་གང་ལྟར་ད་ཕྱིས་སུ་ང་ཚོ་90་གོ་གྲངས་ཀྱི་ནང་ལ་ཡ་97་དེ་བ་ཡིན་པ་ཡོད་ཕལ་ཆེར། ད་དེ་ངས་བརྟན་པོ་དྲན་གྱི་མི་འདུག་སྟེ། ཕྱིས་སུ་ང་ཚོ་དབྱིན་ཇི་བསླབ་ཡ་མེད་པ་ཆགས་པ་རེད་བ། ཨ་ནི་ང་རང་ཚོ་ཚང་མ་བོད་ཡིག་ཐོག་ལ་ཡོད་རེད། གང་ལྟར་སློབ་ཚན་ཁྲིད་ཆས་ཚང་མ་བོད་ཡིག་ཐོག་ལ་ཡོད་རེད། སློབ་ཚན་ག་རེ་དགོས་ཀྱི་ཡོད་ནའི་སོ་སོའི་འཛིན་གྲྭའི་ནང་ལ་སོ་སོ་ག་རེ་ལེན་ནའི་སོ་སོ་འདོད་པ་རེད། ཁོ་ང་བྱང་སྙིང་བྲོ་གི་མི་འདུག་ཟེར་ལབ་པ་ཡིན་ན་ཨ་ནི་ཁྱེད་རང་གཞན་པ་ཞིག་ལེན་ཤོག་ཟེར་རྒན་ལགས་ཚོས་ཀྱི་བཀའ་གནང་གི་རེད། བྱས་ཙང་རེད་བ། འོ་དེ་འདྲ་བྱེད་དུས་སྒང་ལ་ཡ་འདིའི་གི་ག་རེ་ཟེར་རེད། དམིགས་ཡུལ་དང་འདིའི་གི་འགྲོ་སྟངས་དང་འདིའི་གི་ཁེ་ཕན་འདི་ཧ་ལས་པའི་གི་ཕན་ཐོགས་ཆེན་པོ་ཅིག་ཡོད་རེད་ཞུ་ཡ་ཡིན། སྤྱིར་སློབ་ཕྲུག་ཅིག་གི་མི་ཚེའི་ནང་སྔོན་འགྲོའི་འཛིན་གྲྭ་ནི་ཤིན་ཏུ་ནས་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་སྟབས། ལ་དྭགས་བོད་ཁྱིམ་སྔོན་འགྲོའི་སློབ་གྲྭ་ནས་སློབ་མ་ཚོར་བོད་མིའི་ངོ་བོ་དང་སྐད་ཡིག་རིག་གཞུང་། ཡང་ཀུན་སྤྱོད་དང་བཟང་སྤྱོད་ཀྱི་སློབ་གསོ་དག་སློབ་མར་འོས་ཤིང་འཚམ་པའི་ཐབས་ལམ་བརྒྱུད་སློབ་ཁྲིད་གནང་བཞིན་ཡོད། ང་འདི་བོད་ཕྲུག་ཁྱིམ་སྡེ་ནང་ལ་ཡ་ད་ལོ་36་ལས་ཀ་བྱས་པ་རེད། དེའི་ནང་ནས་ཨ་ནི་སྔོན་འགྲོའི་ནང་ལ་ཡ་ལོ་ད་13་ཙམ་ཅིག་བྱས་པ་རེད། དེའི་ནང་ལ་ཡ་ཅིག་ངས་འགན་འདྲ་བོ་ཅིག་འཁྱེར་ནས་ལས་ཀ་བྱས་པ་རེད། འདི་གི་ཉམས་མྱོང་དང་ཅིག་ཚོར་བ་ལྟ་བུ་དེ་ཅིག་ཞུས་པ་ཡིན་ན། ད་ག་རེ་ཟེར། ཉམས་མྱོང་འདི་སྔོན་འགྲོའི་གི་སྡེ་ཚན་འདི་ཧ་ལས་པའི་གལ་ཆེན་པོ་ཅིག་འདི་སྤུ་གུ་གི་མི་ཚེ་གི་འགྲོ་སྟངས་ཀྱི་ནང་ནས་གོམ་པ་དང་པོ་དེ་སླེབས་ཡོད་རེད་བ། གོམ་པ་དང་པོ་དེ་ང་ཚོ་གལ་ཆེན་པོ་ཞེ་པོ་ཡིན་དུས་སྒང་ལ། ད་འདི་ང་ཚོ་གི་དོ་སྣང་ཆེན་པོ་ཞེ་པོ་བྱེད་དགོས་ཡ་རེད་ཤག་མཐའ་མ་དེ་ལ་རེད་བ། ང་ཚོ་སློབ་ཕྲུག་ཅིག་གི་མི་ཚེ་ནང་ལ་ཆུང་དུས་སྐབས་སུ་ང་ཚོ་ཁོར་ཡུག་ཡག་པོ་ཞིག་དང་བཟང་པོ་ཞིག་བསྐྲུན་ཐུབ་པ་འདྲ་ཅིག་ཡིན་ན། སློབ་ཕྲུག་དེ་མི་བཟང་སྤྱོད་ལྡན་པ་ཞིག་འགྱུར་ཡ། ད་མི་ཚེ་ནང་ལ་རེད་བ། མི་དེ་བཟང་པོ་ཆགས་མ་ཆགས་དེ་ང་ཚོ་ད་ཆུང་དུས་སྐབས་ལ་ང་ཚོ་གི་རྨང་གཞི་བཏིང་མ་བཏིང་ལ་རག་ལས་ཡོད་རེད་བསམ་གྱི་འདུག་འདི་ལོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་མི་ལོ་50་ཧྲིལ་པོ་འཁོར་གྱི་ཡོད། སློབ་གྲྭ་དབུ་བཙུགས་ནས་ད་ལྟའི་བར་སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་དང་། ཡང་སྒོས་ཨ་མ་རྗེ་བཙུན་པད་མ་མཆོག་དང་ཞིང་གཤེགས་དམ་པ་རྒན་བློ་བཟང་བསྟན་འཛིན་མཆོག་གཞན་ཡང་དགེ་ལས་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་སློབ་ཕྲུག་9000་ལྷག་ལ་ཤེས་ཡོན་གྱི་གོ་སྐབས་བཟང་པོ་ཕུལ་ཐུབ་པ་བྱུང་ཡོད། སྙིང་ནས་བརྩེ་བའི་སྙིང་ནས་བརྩེ་བའི་གྲོགས་པོ་རྣམས། གྲོགས་པོ་རྣམས། སློབ་སྦྱོང་ཡག་པོ་བྱས་ནས་སློབ་སྦྱོང་ཡག་པོ་བྱས་ནས་ཕ་ཡུལ་བོད་ལ་འགྲོ། ཕ་ཡུལ་བོད་ལ་འགྲོ།